ཝེ། ཨོ་བདེ་མོ། ཨོ་ཡིན་ཡིན་ཡིན། ང་ངའི་ཁེ་ལས་ཁང་གི་临时负责人རེད། 我们领导不在。 ཨོ་ཡ། ཡ། ཨ། མ་རེད་མ་རེད་མ་རེད། ཝེ། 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 ཨ་ཡ། འོ་མ་ཉོ། འོ་མ་ཉོ། འབྲི་ནག་འོ་མ་མངར་མོ། ཇ་ཐུལ་ཟས་ཀྱི་ཡང་བཅུད། འོ་མ་ཉོ་ནི་ཨེ་ཡོད། འོ་མ། ཨ་རོ་དཀར་པོ། སྒོ་ཁ་ནས་ར་མར་རྒྱུག་འོ་མ་ཉོ། འོ་མ་ཉོ། ཨ་རོ་དཀར་པོ། སྒོ་ཁ་ནས་ར་མར་རྒྱུག་ཅིག་དུ་མི་གོ་ག་ཨོ་ཞི་མོ། ཁྱོས་ང་ཟེར་གོ་ནི། ཁྱོད་ཟེར་གི་མེད། ངས་འདྲེ་ཟེར་གོ་ནི་མ་ར། ཨོ་འདྲེ་ཟེར་གོ་ན་མི་ཤེས་མ་གི། ངའི་མྱིང་ང་དཀར་པོ་ཟེར་ནི་མ་རེད་གོ། ཨོ་ཁྱོད་དཀར་པོ་མིན་ན་དཀར་མོ་ཟིག་རེད། ཨོ་ད་ངས་ཤེས་ཐལ་ཤེས་ཐལ། ཧ་ཞི་མོ་ཆི་ཟིག་རེད། དཀར་པོ་དཀར་མོ་ལྗང་མོ། བོད་སྐད་བཤད་དུས་སྐྱེས་སོ་ཆད་ད་དུ་ནི་འདྲ་འདྲ་ཟིག་ནི་རེད་གོ། ངས་བཀའ་ནི་དྲང་མ། ཨོ་བདེན་གི་བདེན་གི། ང་དོན་དག་ཅང་མེད་གི། དོན་དག་ཅང་མེད་གི། ཞི་མོ་ངས་ཁྱོད་ཅིག་བཤད་དེ། ཁྱོས་ངའི་འོ་མ་འདི་ཚང་མ་འོ་ཉོས་བཞག་ད། ངི་ཆོ་བོད་སྐད་ཟེར་ན་དག་མ་དཔེ་མེད་ནི་ཟིག་བསམ་ཆོག་ང་རིག་ནི་ཡོད་ནི་མ་རེད། ད་ནི་རང་ང་བོད་སྐད་བཤད་བཞག་དུས་རང་ཐག་ཐག་ཆུ་བཞུར་བཞུར་འཇོག་ནི་རེད་གོ། ཧོ་ཧོ། ཨ་ཁུ། ད་ཁྱོས་བཤད་གི་མ་འདུག་ཆུ་བཞུར་དུས་ཤག་ཅ་ཅང་ནི་རེད་མིན་ན་ཐག་ཅ་ཅང་ནི་མ་རེད་གོ། ཨེ། འདི་ཡོང་ལས་ཁང་རེད། ཁྱོས་འོ་མ་ཉོ་ནི་ཡོད་ནི་མ་རེད། སོང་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 ། ཡོང་ལས་ཁང་ཡིན་ན་ཅིག་གཞུང་ལས་ཁང་གི་མྱིས་འོ་མ་མི་འཐུང་ནི་རེད། སོང་སོང་སོང་། ཨོ་ཡ་ཡ། ང་འགྱོ་ང་འགྱོ། ང་བུད་འགྱོ་མིན་གི་ཁྱོད་གན་འགྱོ་ཡ། གན་འགྱོ། 我又不是傻子。 འོ་མ་ཉོ། འོ་མ་ཉོ། ཨ་ཁུ་ཨ་ཁུ། ཨོ་ཆི་ཟིག་རེད། འོ་མ་ཉོ་ཟེར་ནི། ཨ་ཁུ། ཁྱོད་མ་འགྱོ་དང་ཅི་ཅིག་བཤད་ཀྱི་ཟོ་ཁེ་ཨ་ཁུ། ཨོ་ཡ་ཨོ་ཡ་ཨོ་ཡ། ཨ་ཁུ་ཡ། ཁྱོད་ནང་ཤོག་དེ་འདུག་ད། ཨོ་ཡ་ཨོ་ཡ་ཨོ་ཡ་ཨོ་ཡ། ཨ་རོ་ཁྱོད་ང་ཇ་མ་བླུག་གོ། ཨོ་ཡ་ཨོ་ཡ། ཨོ་ཡ། ཆི་ཟིག་རེད། ཆི་ཟིག་བཤད་རྒྱུ་གི། ད་ཁྱོད་ང་བཤད་རྒྱུ་ཟིག་ཡོད་མི་ཤེས་གི། ད་ཁྱོད་ང་རེ་རྒྱུ་ཟིག་ཡོད་ནི་མ་ན། ཨ་རོ་རྣམ་འགྱུར་ཡག་སུ་ཡོད་དུས་དེ། ཨ་ཁུ། ཁྱོད་བོད་སྐད་ད་ཡག་པ་བཤད་ནི་རེད་ལ། ཨ་བོད་སྐད། ལབ་རྒྱབ་ནི་མིན་ད། རང་ང་བོད་སྐད་བཤད་བཞག་དུས་ཐག་ཐག་ཐག་མ་རེད་གོ། ཤག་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 ཆུ་བཞུར་བཞུར་འཇོག་ནི་རེད། ད་རུང་ངས་རང་རྒྱ་སྐད། དབྱིན་སྐད། འཇར་པན་གི་སྐད། རྒྱ་གར་གི་སྐད་ངས་མི་ཤེས་རྒྱུ་ཟིག་ཡོད་ནི། ཨ་ཧ་ཧ། ཨ་ཁུ་ཁྱོད་བོད་ཡིག་ར་ཤེས་ནི་རེད། བོད་ཡིག་སོ་ཅིག་ག་མི་ཤེས་གོ། ད་ནི་ད་དབྱིན་སྐད་ཀི་ལི་ཟིག་ཤེས། མི་བདེན་གི་བསམ་ན་ཁྱོད་ཉོན་ན། ཡ། ངས་ཁྱོད་ཅིག་བཤད། ཡ། Hello, Mister Macintosh. Yes, yes, yes. No, no, no. Okay. དེ་དབྱིན་སྐད་རེད། ཨོ་རེད་ཨ་ཁུ། འཇར་པན་གི་སྐད་ད་འདི་མོ་ཟིག་ནི་རེད། よし、你的花姑娘的良心的大大的坏了，死了死了的，八个牙喽。 啊？这这样的外语？ བརྙན་འཕྲིན་ནང་ནས་སློབ་ནི་རེད། འགྲིག་གི་མི་ཤེས་གོ་ཨ་རོ། ཨོ་ར། ཨ་ཁུ། དེ་ན་ཁྱོད་རྒྱ་སྐད་གི་སྐད། ཆི་ཟིག་ཟེར། རྒྱ་གར། རྒྱ་གར། ཨོ་རྒྱ་གར་གི་སྐད་ཟེར་ནི། ཨོ་ལེ། ཨོ་རྒྱ་གར་གི་སྐད་ད་ཆུང་དུས་ནས་ཀི་ལི་ཟིག་བཤད་གི་བསྡད་ནི་རེད། འདི་མོ་ཟིག་རེད། ཁྱོད་ཉོན་ན། ཡ། རྒྱ་གར་སྐད་དུ་ཨ་རི་ཡ་བྷ་དྲ་ཚ་རི་ཡ་ཁྲ་འདི་ལྡན་ན་ར་ཛ། བོད་སྐད་དུ། ད་བོད་སྐད་ལ་བསྒྱུར་མ་བསྒྱུར་མེད། རེད་ཨ་ཁུ། ཁྱོས་བཤད་གི། ཨ་ཁུ། ཁྱོད་ངོ་མ་ཡག་པ་བཤད་གི་ཡ། དེ་ན་ཨ་ཁུ། ཁྱོད་གསར་བྱུང་མིང་ཚིག་ཤེས་ནི་རེད། ཆི་ཟིག་ཟེར་གོ། གསར་བྱུང་མིང་ཚིག་ཐ་སྙད་གསར་བ། ཨོ་ཐ་སྙད་གསར་བ་ཟེར་ནི། ཨོ་ལེ་ཨོ་ལེ། རྩ་མོ་རེད། རང་ཐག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 ་ཡིན་ནི་རེད། ཨོ་ད་ཧྲ་ཐལ་ཡ། དེ་ན་ད་ཨ་ཁུ་ཁྱོད་ང་ཡིན་ད་མིན་ན་རོགས་ཟིག་དགོས་གི་ཡ་ཨ་ཁུ། རོགས་ཟིག་ཨ་ཡོ་ད་ལྟ་ང་ཁོམ་གྱི་མ་རེད་གོ། ངས་ད་རུང་འོ་མ་བཙོང་དགོས་ནི་རེད། ཁོམ་གྱི་མ་རེད་གོ། ཨ་ཁུ། ཁྱོད་ང་རོགས་བྱོས་ད། ཁྱོའི་འོ་མ་ཚང་མ་ངས་ཉོ་དང་། འོ་མ་ཚང་མ། ཨོ་ལེ། ཨ་རོ་ཧོ་རབ་ཚིག་ཐོག་ཆི་ཟེར། ཨོ་ད་ཅང་མ་རེད། ཁྱོས་གཏམ་དཔེ་སོགས་ཅང་གོ་ནི་མ་རེད། ཡ་རོགས་ཆི་ཟིག་དགོས་ནི་རེད། ཡ་ཨ་ཁུ་ཁྱོད་འདུག་ཨ་ཁུ་ཁྱོད་བཤད་ལ། ཨ་ཁུ་ཁྱོད་འདུག་ཨོ་ཡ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 ། ངའི་ཁེ་ལས་ཁང་མྱི་གསུམ་བཞི་ཟིག་མིན་ན་མེད་གི་མོ། ཨོ་མ་ཤེས། ཡིན་རྒྱུ་རེད། དེ་རིང་ད་ང་ཁེ་རེ་མིན་ན་མེད་གི་ཡ། ཨོ་འདི་གཡོ་རྒན་མ། ཁྱོད་འདི་གཞུང་ལས་ཁང་གསང་བྲལ་རོགས་དགོས་གོ་གི་མོ། ཨ་ཡོ་མ་རེད་མ་རེད་ཨ་ཁུ། ངའི་ཁེ་ལས་ཁང་དེ་རིང་ཐ་སྙད་གསར་བ་གི་རྒྱུགས་སྤྲད་ཀྱི་རེད་ཡ། ཨོ་ད་ཁྲོ་ད་ཆོག་དར་ག་ཅང་དོན་དག་མེད་གི། ཨ་ཡོ་ཨ་ཁུ་ཁྱོད་འདང་ཟིག་རྒྱོབ་ད། ཐ་སྙད་གསར་བ་གི་རྒྱུགས་ངས་སྤྲད་ན་བ་རྒྱུ་རེད། ཁྱོད་དྲན་ན། བ་རྒྱུ་ར་བ་རྒྱུ་མ་རེད། བ་རྒྱུ་མ་རེད་གོ། ཁྱོད་ཐ་སྙད་གསར་བ་ཟིག་གི་ཐ་སྙད་རྙིང་བ་ཁྱོད་ར་བ་རྒྱུ་མ་རེད། ཨོ་ལེ་མོ། དེ་གི་ད་ཨ་ཁུ་ཁྱོད་ང་ཡིན་ད་མིན་ན་རྒྱུགས་ཟིག་ལེན་རོགས་ཡེ་གོ་གི་ཡ་ཨ་ཁུ། རྒྱུགས་ཟིག་ལེན་རོགས། ཨོ་ལེ། ཨོ། བ་ནི་མ་རེད། བ་ནི་མ་རེད། ངས་རྒྱུགས་སུ་ལེན་མ་མྱོང་ཨ་རོ། ད་ངས་བ་ནི་མ་རེད། ཨ་ཁུ་ཤ། ཨ་ཁུ་ཤ། བ་ནི་མ་རེད། བ་ནི་མ་རེད། ཁྱོད་བར་གི་ཐག་ཐག་ཐག་ཡིན་ཟེ་ཨ་མོ། མ་རེད། ཐག་ཐག་ཐག་ཡིན་འགྲོ་གི་རེད། རྒྱུགས་ད་ཨ་ཡོ་ད་བ་རྒྱུ་མ་རེད། དེ་ན་དེ་ཡ་ཨ་ཁུ། ཁྱོད་ང་རོགས་བྱོས་ད་ཁྱོད་ལོ་གཅིག་གི་འོ་མ་ཚང་མ་ངས་ཉོ་དང་། ལོ་གཅིག་གི་འོ་མ། ཨོ་ཡ། ཨ་རོ་ཁྱེད་གི་བཟོས་ནས་ཡིན་གོ། ཡིན་ཡ། ཡ་ཆོག་གི། མགོ་སྐྱ་སྐྱེ་ཡི་རྒྱུགས་ཟིག་སྤྲད་མ་མྱོང་ད་ནི། ལས་ཀྱི་ཡོད་ན་ཁྱོད་ཤ། ཨ་རོ་ཚིག་ཐོག་འདུག་གོ་ནི་རེད་གོ། ཨ་ཁུ་ཕེ་ནི་王八蛋。 ཆི་ཟིག་གི་王八蛋། ཁྱོད་王八蛋。 ཨ་ཡོ་མ་རེད་ཨ་ཁུ། ངས་ཁྱོད་མཛང་གོ་ནི་མ་རེད་གོ། ངས་ནར་སྐྱ་གོ་ནི་རེད། ཨོ། མཛང་གོ་ནི་མིན་ནི་ཟོ་ངས་རེ་ཤེས་གི་གོ། ང་ཅག་ཁམས་སུ་རེད་གོ། ཨོ་ཡ། ཨ་ཁུ་དེ་ན་ད་ཡང་ངས་གྲ་སྒྲིག་ཡེ་རེད། ཨོ་རེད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 ། གྲ་སྒྲིག་ཟིག་ད་ཡེ་དགོས་རྒྱུ་རེད། ཡ་ཨ་ཁུ་ཁྱོད་སྡོད་ལ། ཨོ་ཡ་ཨོ་ཡ། ཨ་ཡོ་འདི་ཆི་ཟེར་གོ་མཚར་བོ་ཡིན་ན། དེ་བོད་གི་བོད་སྐད་གི་རྒྱུགས་སྤྲད་དགོས་ནི་རེད་ཟེར། དེ་ན་ད་རྒྱ་གི་ར་རྒྱ་སྐད་གི་རྒྱུགས་ཟིག་སྤྲད་གི་ལོ་ཡོ། ཡོད་རྒྱུ་རེད། ཨ་ཁུ་ལྭ་འདི་གོན་ན་ཐོངས། ལྭ་ཟིག་ར་གོན་དགོས་ནི་རེད། དགོས་ནི་རེད། ཨོ་ཡ་ཨོ་ཡ་ཨོ་ཡ། ཨ་ཡོ། ཝེ། ཨོ་ཡིན་ཡིན། ཡོང་ཁུ་ཡོད་ནི། ཨོ་ཡ་ཨོ་ཡ་ཡ་ཡ། ཨ་ཁུ་ཨ་ཁུ་ཐོན་ཐལ་ཐོན་ཐལ། སུ་ཐོན་ཐལ། རྒྱུགས་ལེན་ནོ་ཐོན་ཐལ། རྒྱུགས་ལེན་ནོ་ཐོན་ཐལ། ཨོ་ཡ། ཨ་ཡོ་ད་ཆི་ཟེར་དགོས་ནི། ཨ་ཡོ་ཡོ་ཡོ། ད་ཆི་ཟེར་ང་སྐྲག་གི་ཡ། ཨ་ཁུ་ལྕགས་མོར་ཁུ་ལྕགས་མོར་ཁུ་དེ་འདི་ག་ཐོངས། འདི་ཡིན། ཨོ་ཡ་ཨོ་ཡ། ཨོ་ཡ་ཨོ་ཡ། ཨ་ཁུ་ད་ཁྱོད་ངེད་ཀྱི་འགོ་ཁྲིད་ཡིན་ཁ་ཤས་ཨ། འགོ་ཁྲིད་དེ། ཨོ་ལེ། ང་རྒྱུགས་སྤྲད་ནོ་ཡིན་ནི་མིན་ནི་རེད། ཨ་ཡ་གཉིས་ཀ་ཁྱོད་རེད། ཨ་ཡོ་ད་ང་འགན་ཁུར་རྒྱག་གི་ཡ། ཨ་ཁུ་དེ་གི་ཐོན་དང་དུ་ཡར་ལོང་ཡི་ལག་འབྲེལ་བྱས་ཨ། ལག་འབྲེལ་ཡིན། ཨོ་ཡ། ཨོ་དུར་ས་གི་དུར་ས་གི་དུར་ས་གི། བདེ་མོ། བདེ་མོ་བདེ་མོ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། I'm sorry, I'm sorry. མ་རེད། ཨ་མི་སོ་མ་རེད། ངའི་རྐང་བ་རེད། ཧའོ་ཧའོ་ཧའོ། ཁྱོད་རྐང་བ་ཨ་ན་ཡི་ཐང་ད། དྲག་དྲག་དྲག་གི་མར་ཆོག་གི་མར་ཆོག་གི། ད་ངས་ཁྱེད་གཉིས་ངོ་སྤྲོད་ཟེར་ཡ། དེ་ངེད་ཀྱི་འགོ་ཁྲིད་རེད། ཨོ་རེད་རེད་རེད། ཁྱོད་མཚན་ལ། མཚན་སོ་ཟེར་དགོས་མ་རེད། ཐུབ་ཚིག་ཏུ་ང་བླ་མ་ཟིན་ས་དགོས། ངའི་མྱིང་ང་། བཀྲ་ཤིས་བཀྲ་བརྒྱད་གྲངས་ཟེར་འདྲེ། ཨོ། རེད་རེད་རེད། ཡ་ཡ་ཡ་སྡོད་ད་སྡོད་ད་སྡོད་ད་ཡ། ཡ་ཡ་ཡ་ཁྱེད་ཁེ་བཞུགས་ཁྱེད་ཁེ་བཞུགས། ཡ་བཞུགས་ཟེར་དགོས་མ་རེད། ཡ་ཁྱོད་བཞུགས་ད་ཁྱོད་བཞུགས་ད། དེ་ནི་མ་རེད། དེ་ས་རེད་དེ་ས་རེད། བཀྲ་བརྒྱད་གྲངས། ཨོ། ད་ལན་ཆགས་ཀྱི་དུས་ཚོད་ཐོན་སོང་ན་འཆར་གཞི་ཆི་ཟིག་ཡོད། མ་ཧྲི་རང་ང་འདུག་རྒྱུ་ཆི་ཡིན་རེད། ཨོ་ཆེ་ཆེ་ཆེ། མ་ཟིག་ང་ཧྲོ་ཁོམ་ཡོད་ནི། ངས་ངེད་ཀྱི་འོ་མ་ཡོད་ཚད་དོ། འོ་མ་ཆི་ཟིག་ཟེར་གོ། ཨོ་ངེད་ཀྱི་ཅུས་ཀྲང་འོ་མ་འཐུང་རྒྱུ་ཞིག་དགའ་ནི་དེ་ཟེར་གོ་ནི་རེད་ཡ། ཨོ་རེད་རེད་རེད། བཀྲ་ཅུས་ཀྲང་གི་མ་ཧྲི་བཏང་ན་འོ་མ་འཐུང་རྒྱུ་མི་ལོང་གི་བསམ་གོ་ནི་རེད་ལ། ཨོ་ཁག་མེད་གི་ཁག་མེད་གི། ཚང་མ་འབྲི་ནག་གི་འོ་མ་འཐུང་བའི་ལག་ཆགས་ནི་རེད་མོ། དེ་མི་དགའ་ནི་ཟིག་ཡོད་ནི། བདེན་གི་བདེན་གི་བདེན་གི། ཨོ་ཡ། ད་ང་རང་གི་མཚམས་སྦྱོར་ཟིག་ཡིན་ལ། ཨོ་ཡ། ངའི་མྱིང་ང་བློ་བཟང་ཟེར་ནི། ང་དེ་རིང་ཡོང་དོན་ཁྱོད་མ་བཤད་ན་ར་ཁྱོས་ཤེས་རྒྱུ་རེད། རེད་རེད་རེད། ང་ཁོང་གི་དེ་རིང་ཁྱོད་རྒྱུགས་ཟིག་ལེན་གི་སོང་ཟེར་ལས་དེ་གི་ཐོན་ནས་ཡོང་ནི། ད་ཁྱོད་རྒྱུགས་ལེན་རྒྱུ་འགོ་རྩོམ་རེད། ཨོ་རེད་རེད་རེད། འགོ་རྩོམ་རེད། ཅུས་ཀྲང་ཁྱོས་ཤེས་ངས་མི་ཤེས། ཨོ། དེ་འདི་རེད། ང་ཅུས་ཀྲང་ར། གྲོགས་པོ་རྣམ་པ། རྒྱུགས་ལེན་རྒྱུ་ད་ལྟ་འགོ་རྩོམ་རྒྱུ་ཡིན། ཚང་མས་དགའ་བསུ་ཞུ། ཨ་ཚ་ཚ། ཅུས་ཀྲང་ཁྱོད་ཆི་ཟིག་མ་ཉན་ཐལ། ཨོ་ཅང་མ་རེད་ཅང་མ་རེད། འབུ་ཟིག་འབུ་ཟིག་ཡིན་ཀ་རེད། ཨོ་རེད། རྒྱུགས་ཁྱེད་གཉིས་ཀྱིས་སྤྲོད་རྒྱུ་རེད་ལ། མ་རེད། ཅུས་ཀྲང་གིས་སྤྲད་རྒྱུ་རེད། ཨོ་རེད་རེད་རེད། ངས་སྤྲད་རྒྱུ་རེད། ཁིར་གི་བ་ནི་མ་རེད། ཁིར་གི་གཙོ་བོ་སྐྱེ་གི་བ་ནི་མ་རེད་མོ། ཨོ་རེད་རེད་རེད། རྒྱུགས་སྣ་ཁ་གཉིས་ལེན་རྒྱུ་ཡོད་གི། དང་མ་ཨ་ཆ་བོ་ཁ་རྒྱུགས་ལེན། ཨོ་ཁ་རྒྱུགས། ད་ནི་སྣ་རྒྱུགས་ཟིག་ར་ཡོད་ནི་རེད། ཡ་ད་ཧུར་མ་རྒྱག་དང་པོ་ངས་རྒྱ་སྐད་གི་འདོན་ན་ཁྱོས་བོད་སྐད་ལ་སྒྱུར་ར། ཨོ་ཡ་ཨོ་ཡ་ཨོ་ཡ། ཡ་ཉོན་གོ། ཨོ་ཡ། ནུས་ཁུངས་ཀྱི་སྐོར། ཨོ་ནུས་ཁུངས་ཀྱི་སྐོར་རེད། 发电机། ཨོ་发电机 发电机། གློག་འདོན་འཕྲུལ་ཆས། ཨོ་བཟང་གི། 太阳能热水器། 太阳能 ཟེར་དེ། ཉི་གློག་ཆུ་སྲོ་ཆས། ཨོ་ངར་གི་ཡ། ཉོན་གོ། ཨོ་ཡ། ཁོར་ཡུག་གི་སྐོར་དྲིས་གོ་ད། ཨོ་ཡ་ཁོར་ཡུག་གི་སྐོར། ཨོ། 水土流失。水土流失ཟེར་དུས་ཆུ་ཤོར་ས་ཉིལ། འགྲིག་གི་འགྲིག་གི། 自然保护区。 自然保护区，自然保护，自然，自然，自然。 རང་བྱུང་སྲུང་སྐྱོབ་ཁུལ། ཨ་ཁུ། ཨོ་མ་རེད། ཅུས་ཀྲང་ཁྱོད་ངོ་མ་ངར་གི། ཞི་མོ། གངས་དཀར་སེམས་ན་རྟ་ཟིག་མེད་ན་འཕུར་ངོ་ནང་ཧྲབ་ཟིན་ཟིན་དུ་མ་རེད། ཨོ། བདེན་གི་བདེན་གི་བདེན་གི། ད་མིང་ཚིག་བློ་འདོན་གྱི་སྐོར་རེད། ཨོ། མིང་ཚིག་བློ་འདོན་གི་སྐོར་ཡིན། ཨོ་ཡ། མིང་ཚིག་གཅིག་ག་སྐར་གྲངས་དོ་ཡོད་གི། དང་པོ་འཕྲུལ་ཆས་གི་སྐོར། འཕྲུལ་ཆས་གི་སྐོར། ཨ་ཡོ། འཕྲུལ་ཆས་གི་སྐོར་ག་རེད། ཨོ། ད་རླངས་འཁོར་ཚང་མ་བོ་འཕྲུལ་ཆས་རེད་ཨ། རེད་རེད་རེད། ཨོ། ད་ད་ཟིག་གི་སླ་མོ་རེད། སླ་མོ་སླ་མོ་རེད། ཨོ། ཨོ་རེད། འཁྱག་འཁོར། རྒྱུག་འཁོར། གླ་འཁོར། རུས་འཁོར། ཟོང་འཁོར། བཙོན་འཁོར། ལུད་འཁོར། སྤྲུག་འཁོར། འདང་འཁོར། སྡུག་འཁོར། འདྲུད་འཁོར། སྣུམ་སྐྱེལ་རླངས་འཁོར། སྤྱི་སྤྱོད་རླངས་འཁོར། མེ་གསོད་རླངས་འཁོར། ཉེན་རྟོག་རླངས་འཁོར། བརྒྱུད་ཐག་རླངས་འཁོར། ཡུལ་འཁོར། མགྲོན་འཁོར། མགྲོན་འཁོར་ཆུང་བ། ད་གི་མ་ཆོག་ན་ལྕགས་རྟ་འཕྲུལ་རྟ་གཉིས་ཀ་ནང་བཞག་པ་ཤོག། ཨོ་ཧོ་ཧོ། ཅན་ད་ཆེ་བཞི་བཞི་རེད། ཨོ། ཞེ་གི་བཟང་གི། གཉིས་པ་གྲོང་ཁྱེར་གྱི་སྐོར་གི། ལྷ་ས་ཟི་ལིང་། མ་རེད་མ་རེད་མ་རེད། ང་བཤད་ལས་ཚར་གི་ཞིག་ཨ། ཨོ། གྲོང་ཁྱེར་གྱི་སྐོར་གི་ལས་ཁུངས་དང་ཁང་པའི་མྱིང་། ཨོ། ཁང་པའི་མྱིང་། དེ་སླ་མོ་རེད་ཨ། ག་རེ་དང་། གློག་བརྙན་ཁང་། བརྙན་འཕྲིན་ཁང་། སྦྲག་སྲིད་ཁང་། རོལ་རྩེད་ཁང་། གཞུང་ལས་ཁང་། ཡིག་འབྲི་ཁང་། དཔེ་ཚོང་ཁང་། གོས་འཁྲུད་ཁང་། སྐྲ་བཞར་ཁང་། མངགས་གཏོང་ཁང་། སྣ་འཛོམས་ཚོང་ཁང་། མཉམ་འབྲེལ་ཚོང་ཁང་། མི་དམངས་དངུལ་ཁང་། ཞིང་ལས་དངུལ་ཁང་། བཟོ་ཚོང་དངུལ་ཁང་། འཛུགས་སྐྲུན་དངུལ་ཁང་། སློབ་ཁང་། ཐོག་ཁང་། ཡིག་ཁང་། ཆང་ཁང་། ཇ་ཁང་། མགྲོན་ཁང་། ཚོང་ཁང་། མཛོད་ཁང་། སྨན་ཁང་། བཙོན་ཁང་། ད་རུང་སྤྱོད་ཁང་། སྤྱོད་ཁང་ཟེར་རུང་སྐྱ་ཁང་རེད། དྲི་མ་བཙོག་རུང་ཁང་པའི་རིགས་རེད། བཟང་གི་བཟང་གི། ཞེ་གི་ངར་ཐལ་ཡ། ངས་བརྩི་ཡ་མོ། ངས་རང་ང་བོད་སྐད་བཤད་སྟངས་ན་རང་ང་ཐག་ཐག་ཐག་རེད་རེད། རེད་རེད་རེད། ཡ། ད་ཁ་རྒྱུགས་བླངས་ངས་ཚར་སོང་། ཞེ་གི་ཁ་རྒྱུགས་ཞེ་གི་ཡག་པ་བླངས། ད་ངར་ཐལ་གོ། ད་ཨ་ཆ་བོ་ཡིག་རྒྱུགས་ལེན་རྒྱུ་ཡིན། ཡིག་རྒྱུགས་ཚར་སོང་ནི་མ་རེད་ནི། ཆི་ཡིན་ཟེར་ར། ད་རུང་ཡིག་རྒྱུགས་ཡོད་ནི་རེད། ཨ་རོ། ཡིག་རྒྱུགས་བླངས་དུས་ཡི་གེ་འབྲི་དགོ་ནི་རེད། དགོ་ནི་རེད། འོ། ད་ད་དུས་ཨ་ཁུས་ཡི་གེ་ཁེར་ཟིག་ཤེས་ནི་མ་རེད་གོ། ཨ་རོ། ཁྱེར་གེ་ཡིན་གོ། ཨ་ཡོ། ཨ་ཁུ་ལེ་ལེ། ངས་ཤེས་ན་ངས་ཁྱོད་འབོད་ཆི་གོ་ནི་རེད། ཡ། ད་ཆི་ཟིག་བཤད་གོ། ཨོ། ཅང་ཅང་མ་རེད། དུས་ཚོད་དམ་འཛིན་བྱེད་ར། ཨོ་ཨོ་ཡ། ད་ཆི་ཟིག་གོ། ག་རེ་ངས་ཞིག་ལྟ་དེ། འདི་རེད། ད་ཁྱོད་ཅིག་བལྟས་གོ། ཅུས་ཀྲང་། ཁྱོད་འདི་མོ་ཟིག་འདར་གོ་ནོ་ཆི་རེད་གོ། ང་འདར་གོ་གི། འདར་གི་མེད། ང་འདར་དགོས་དོན་མེད་ལ། ཡོད་གི། འདར་གི་ཡོད་གི། འདར་གོ་གི། ཡོད་གི། ཨོ་ཨོ། ད་འགྲིག་སོང་། འདི་ད་དཔལ་ལྡན་རེད་ཡ། ཅུས་ཀྲང་། ཁྱོད་ཅིག་ན་ནི་མ་ར། ན་ནི། ཨོ། ཅུས་ཀྲང་གིས་ནད་ཕར་བཞག་ཐལ། ཞི་མོ། རེམ་མ་མྱུར་སྐྱོབ་ཁ་པར་རྒྱོབ། མྱུར་སྐྱོབ་ཁ་པར་རྒྱོབ་ར། ཡ། ད་ང་བུད་ལ་འགྲོ། རྒྱུགས་ཙ་ཟིག་གི་ལེན་རྒྱུ་ཡིན། ཨ་ཁུ། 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 ཁྱོད་ཆི་ཡེ་བཏང་ཐལ། ཨོ་ཨོ། ཅི་ད་བུད་སོང་ཟིག་ཨ། ཁྱོད་སྐྱོབ་རེ་མོ། རྒད་པོ། ཁྱོད་ཉོན་འདུག་གོ་ནི་མ་རེད། ཆི་ཟིག་རེད། ངས་ཤ་ཧུ་ར་ན། ཧོ་ཧ་ཧ་ཧ། ཁྱོད་ཉང་ལོག་བཞག་ས། ངར་མ་ཁུག་གོ། ཉང་ལོག་ཡེ་བཏང་ཐལ། ངས་བསད་བསད་ནི་མ་རེད། ངས་ཉང་མོ་ཧྲ་ནི་ཁྱོད་མི་ཤེས་ནི། ཨོ། མི་ཤེས་མི་ཤེས་མི་ཤེས། སོང་། ད་སོང་། ཨོ་ཡ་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 ཨོ་ཡ། སྡོད། འགྲོ་མི་ཆོག། ཆི་དོན་ནི། ཨོ། ཁྱོད་བྲོས་སོང་ན་ཆོག་གི། ངས་སང་ཉིན་ཆི་བྱེད་གོ་འདྲི་ཨ། ར་རྫི་མི་ཐུབ་ན་ཐུབ་ཀ། སེ་ར་མི་ཁོག་ན་ཁོག་ག། ཆི་བཟེ། ར་རྫི་མི་ཐུབ་ན་ཐུབ་ཀ། སེ་ར་མི་ཁོག་ན་ཁོག་ཀ་བཟེ་ན་ཆི་བཟེ་ནི་རེད། ཁྱོད་ང་འདི་རྒྱུགས་ལེན་རོགས་ཞུ་ཞོ་ཡེ་གོ་ནི་མ་རེད་ནི། ང་ཁྱོད་ཞོ་ཡེ་ནི་རེད། ཞི་མོ། ཁྱོད་ར་བ་མགོ་ཐོག་བཞག་ན་རེམ་མ་གདོང་ཁུག་ག་མ་བཏང་ཨ། ཨ་ཧ་ཧ། ངོ་མས་དེང་སང་ད་གློག་ཆས་རྫུན་མ་ལས་ནི། རང་ང་ཟ་རྒྱུ་རྫུན་མ་ལས་ནི། འཐུང་རྒྱུ་རྫུན་མ་ལས་ནི། རང་ང་དོ་རྫུན་མ། ཆང་རྫུན་མ། མ་ར་བཟོ་བ་ཡིན་ན་ཐོན་རྫས་རྫུན་མ། ཞིང་བ་ཡིན་ན་འབྲུ་རིགས་རྫུན་མ། འབྲོག་པ་ཡིན་ན་མར་ཐུར་རྫུན་མ། ལས་བྱེད་པ་ཡིན་ན་བྱ་བ་རྫུན་མ། རྫུན་མ་ལས་ནི་རང་ང་ས་ཐོག་ན་གང་ངས་བསྡད་ལོ་གི། ད་ནི་འགོ་ཁྲིད་རྫུན་མ་ལས་ནི་ད་ཞི་མོ་ཁྱོད་མིན་གི་མེད་གི་གོ། ངས་ཆི་ཟིག་བཏང་། ཁྱོད་ཆི་ཟིག་ཡེ་བཏང་ནི་རེད། ཞི་མོ། ཁྱོད་ཤི་རེ་ཞིག་ད་མ་འོངས་པ་ན་ཁྱོད་ད་རུང་རྒྱལ་རོ་རྫུན་མ་ར་ལས་ཐུབ་ན་ཐང་གི་ཡ། ཨོ་ཨོ་ཨོ། མ་ངུ་མ་ངུ་མ་ངུ། ངས་ཅིག་ཟེར་གི། མ་ངུ་ད། མ་ངུ་མ་ངུ་ཡ། ད་ངས་སང་ཉིན་འགོ་ཁྲིད་ལ་ཆི་ཟིག་བཤད་དགོས་འདྲི། འགོ་ཁྲིད་ལ་སྐྲག་ནི་རེད། གཏམ་དྲང་མོ་བཤད་ན་བདེན་ལོ་ན་བོའུ། དྲང་མོ་འཕངས་ན་འབེན་སྟོར་ར་ཟེར་གྱི་ཟིག་ཡོད་ནི་རེད། ཁྱེད་ཀྱིས་དྲང་མོ་བཤད་ཤོད་ལ་ཞོག་ད། ད་གི་ད་སྐྲག་ནི་རེད། ཨོ་ཡ། ཨོ་ཡ། ཨོ་ཞི་མོ། ད་ངོ་མས་ཁྱོད་དེ་རིང་གི་འདིར་རྫུན་མ་ལས་ད་མ་དགོས་ཐལ་ཡ། ཁྱོད་རྒྱུགས་ལེན་ནི་མེད་ཟེར་བཏང་ན་དེ་རེད་མོ། ངོ་མས་ད་དེ་རིང་གི་བྱ་བ་འདི་ད་ཁྱོས་བོད་སྐད་གཙང་མ་ཟིག་བཤད་མ་ཤེས་ནོ་ད་གི་རེད། ཁྱོས་བོད་སྐད་གཙང་མ་ཟིག་བཤད་དེ་ཤེས་གི་ལྟོས། ཤི་རེ་ཤེས་གོ་ཞི་མོ། ཁྱོད་ད་རུང་ལོ་ཉུང་གི་མོ། ཨོ་ཡ། ཨ་ཁུ། ཨ་ཁུ། ཁྱོས་བཤད་ནི་ད་ངས་ཤེས་ཐལ། ཨ་ཁུ། དེ་འོ་མའི་རིན་པ་རེད། འོ་མའི་རིན་པ། ཨོ། མི་དགོ་མི་དགོ། ད་ངས་འོ་མ་བཙོང་རྒྱུ་མིན་གོ། ད་ང་གི་ཕྱིར་ར་ཁྱེར་འགྱོ། ཆི་ག། ད་ནང་ཡོང་ཁ་ནང་ཆུ་ཀི་ལི་ཟིག་རིག་དང་། ཨ། ཁྱོད་ར་རྫུན་མ།